བཏགས། ང་ད་ཤོག The study of words by observing, asking questions and doing experiments. དེ་ཆོས་ཅན། ས་འདི་ས་འདི་ས་གུ་ཡིན་པ་དང་། ས་ཆོས་ཅན། ང་ལྟོ་ཆས་ཡིན་པ་དང་། VOT ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་སྐུ་ཁམས་བཟང་། ཉེ་བའི་ལོ་ཤས་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར། བོད་བརྒྱུད་ནང་བསྟན་ཚད་མ་རིག་པའི་དཔྱད་པ་བྱེད་སྟངས་ཀྱི་ལམ་སྲོལ། རིགས་ལམ་དེ་བཞིན་བོད་པའི་དགོན་སྡེ་ཁག་གཅིག་པོའི་ནང་དུ་ཙམ་མ་ཡིན་པར། བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་སེར་སྐྱ་མང་ཚོགས་ཁྲོད་དམིགས་བསལ་གྱི་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་མ་ཟད། ལ་དྭགས་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་དད་ལྡན་པའི་ཁྲོད་ལ་ཡང་། རིགས་ལམ་སྦྱོང་བརྡར་དེ་ཉིད་ཤུགས་ཆེན་པོའི་ཐོག་དར་ཏེ། དེ་ཡི་ཐོག་དམིགས་བསལ་གྱི་རིམ་པ་འདྲ་མིན་བརྒྱུད་སློབ་སྦྱོང་གནང་དང་གནང་བཞིན་པ་ཞིག་ཆགས་ཡོད། ཉེ་ལམ་ཟླ་ཤས་གོང་ལ་འདི་གའི་གསར་འགོད་པ་དང་པར་ལེན་ཕྱོགས་སྒྲིག་པ་མོན་གྷོ་ནང་ལོགས་ལ་ཡང་གནས་ཚུལ་མཁོ་སྒྲུབ་སླད་ཕྱིན་པའི་སྐབས། བྱེས་ཀྱི་གདན་ས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དང་དཔེ་གཏུག་ཁང་ཚན་གཉིས་ཀྱི་ཟུང་འབྲེལ་གོ་སྒྲིག་འོག་ལ་ཡང་། ལ་དྭགས་ཁུལ་གྱི་སློབ་མ་ཚོར་རིགས་ལམ་སྦྱོང་བརྡར་གནང་གི་ཡོད་པ་དེ་ཉིད་ཟླ་བ་གཅིག་ཧྲིལ་པོ་འཁོར་བའི་དུས་ཚིགས་འཁེལ་ཡོད་པ་དང་བསྟུན་ནས། རིགས་ལམ་སྦྱོང་བརྡར་ལས་གཞི་དེ་ཉིད་དབུ་འཛུགས་གནང་མཁན་དང་གོ་སྒྲིག་གནང་མཁན། དཔེ་ཁྲིད་གནང་མཁན། དེ་ག་ནང་བཞིན་མཉམ་ཞུགས་གནང་མཁན་སློབ་མ་ཁག་ཅིག་དང་ལྷན་དུ་བཅར་འདྲི་ཞུས་ཡོད་པས། གཤམ་ལ་གསན་གཟིགས་གནང་སྐྱོང་ཡོང་བ་ཞུ། ཐོག་མ་དེ་ལ་ཡང་ངས་བཀའ་འདྲི་ཞུ་ཡ་ལ་ཡང་རྒན་བློ་བཟང་ཕུན་ཚོགས་ལགས་ལ། ད་འདིའི་རིགས་ལམ་སྦྱོང་བརྡར་གྱི་ལས་གཞི་འདི་ད་ད་ལྟ་ང་ཚོས་ཤེས་རྟོགས་ཞུ་ཡ་ལ་སློབ་མ་དེ་གའི་ཆ་ཚང་རྒན་ལགས་ཀྱིས་ལ་དྭགས་ནས་ཚུར་ཁྲིད་སླེབས་ཀྱི་འདུག་ཡ་ལྷོ་ཕྱོགས་ལ། ཨ་ནི་འདིའི་ལས་གཞི་འདི་བྱུང་སྟངས་ག་འདྲས་འགྲོ་བྱུང་ཐོག་མ་དེ། ཐོག་མ་དེ་ལ་དེ་ནས་VOT གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ངེད་ཀྱི་ལས་རིམ་འགོ་བཙུགས་ཡ་དེ་ཐོག་མ་དེ་ནས་སྤུ་གུ་གཉིས་ཁྲིད་ཡིན་པ། དང་པོ་ཐོག་ང་ཚོ་ཆ་ཚང་མཁྱེན་གསལ་འདྲ་བོ་ཅིག་རེད་བ། ང་ཚོ་དཔེར་ན་གུལ་ཆ་རན་སིང་ལབ་ཡ་ཅིག་ལ་དྭགས་བོད་ཀྱི་སྤྱི་ཚོགས་དང་ལ་དྭགས་སྤྱི་ཚོགས་ནང་ལ་དེ་ཁྱབ་བསྒྲགས་འདྲ་བོ་ཤུགས་ཆེན་པོ་བྱུང་ཡོད་རེད། འདི་ཡང་དེ་ནས་2017ནས་ང་ཚོ་འགོ་འཛུགས་འདྲ་བོ་བྱས་ཡིན་པ། དེ་དུས་ཁྲིད་དུས་ཙམ་པ་ལ་ལོ་རིམ་དང་པོ་དེ་ཁྲིད་ནས་དེ་ནས་ཁོ་གཉིས་ཀྱིས་རྩོད་པ་ཡག་པོ་རྩོད་བྱས་ཕན་ཐོགས་ཆེན་པོ་ཤུགས་ཆེན་པོ་བྱུང་རེད་བ། འདི་ལ་བརྟེན་ནས་དེ་ནས་ཅིག་ལ་དྭགས་ཀྱི་ཕ་མ་དེ་ཚོ་ཡང་ན་ད་ཁ་ལོ་ད། གོ་རྟོགས་འདྲ་བོ་འཕེལ་བྱས་ད་ཅིག་རྗེས་མ་ནས་ང་ཚོ་སྤུ་གུའང་བཏང་དགོས་འདུག་བཏང་དགོས་འདུག་ལབ་ནས་དེ་འདྲ་གི་སྐད་ཆ་རེ་མང་པོ་བྱུང་བྱས། དེ་ལོ་གཉིས་པ་དེ་ལ་ང་ཚོ་གི་དེ་ནས་སྤུ་གུ་འཚང་ཁ་འདྲ་བོ་ཞིག་ལེན་ནས་མི་60འདྲ་བོ་ཞིག་ང་ཚོ་ཁྲིད་ཡིན་པ། དེ་སྤུ་གུ་60དེ་ཡང་དེ་ནས་སློབ་གྲྭ་གཅིག་ནས་ཁྲིད་རེད། དང་པོ་ང་ཚོ་ང་ལས་ཀ་བྱེད་ས་དེ་ལ་དྭགས་མི་དམངས་སློབ་གྲྭ་ཡིན་པ། ད་ལ་དྭགས་པབ་ལིག་སི་ཀུལ་ལབ་ཀྱི་ཡོད་རེད། འོ་དེ་ན་བྱེད་དུས་ཙམ་པ་ལ་དེ་ན་དེ་ནས་སྤུ་གུ་60ལ་ཟེར་བ། དེ་འདི་རྗེས་མ་དེ་ལ་དེ་ནས་ང་ཚོ་གི་ཁམས་ཚན་ནང་ལ་ད་ཚོགས་འདུ་འདྲ་བོ་བྱུང་ཟེར་བ། ད་ང་ཚོ་སྤུ་གུ་60དེ་ང་ལ་དྭགས་མི་དམངས་སློབ་གྲྭ་སྤུ་གུ་ཆ་ཚང་ལ་དྭགས་མི་དམངས་སློབ་གྲྭ་ནས་ཁྲིད་ཡོད་རེད་བ། ད་འདི་ཡིན་དུས་ཙམ་པ་ལ་ད་རྒན་རྣམ་པ་ཚོ་གིས་འདི་གསུངས་སོང་། ད་ང་ཚོ་གི་ཅིག་ལ་དྭགས་ཀྱི་སློབ་གྲྭ་གཅིག་ལ་བྱས་ན་དེ་ནས་ཕན་ཐོགས་དེ་གམ་ཞིག་ཡོང་ཐུབ་ཀྱི་ཡོད་མ་རེད། ང་ཚོ་སློབ་གྲྭ་ཆ་ཚང་ལ་གོ་སྐབས་སྤྲད་ཐུབ་ན་ཡག་པོ་འདུག་འདི་ཡང་ཤམ་སྟོད་བར་གསུམ་གྱི་སློབ་ཕྲུག་ཆ་ཚང་ལ་སྤྲད་ཐུབ་ན་དཔེ་ཡག་པོ་འདུག་ལབ་ནས་དེ་ནས་ཚོགས་འདུ་ནང་ཐག་གཅོད་འདྲ་བོ་བྱུང་སོང་། འོ་དེ་འདི་འདྲའི་གི་ཐག་གཅོད་བྱུང་པ་ལ་བརྟེན་ནས་དེ་ནས་ལོ་རྗེས་མ་དེ་ལ་ལོ་གསུམ་པ་ནས་བཟུང་དེ་ནས་ང་ཚོ་སློབ་གྲྭ་ཤམ་སྟོད་བར་གསུམ་གྱི་སློབ་གྲྭའི་སློབ་ཕྲུག་འདྲ་མི་འདྲ་ཁྲིད་བྱས་སྤུ་གུ་50་50འདྲ་བོ་ཅིག་ང་ཚོ་གི་ཁྲིད་ཡ་གི་འགོ་འཛུགས་འདྲ་བོ་བྱུང་སོང་། འོ་དེ་འདྲས་བྱས་ནས་ད་རྒྱུན་མཐུད་ནས་ད་དེ་རྗེས་མ་རྗེས་མ་ནས་དེ་ནས་ང་ཚོ་གྲྭ་ཚང་བློ་གསལ་གླིང་ལ་གྲྭ་ཚང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་མཉམ་དུ་དེ་ནས་ང་ཚོ་ཟུང་འབྲེལ་འདྲ་བོ་བྱས་ནས་སྐད་ཆ་འདྲ་བོ་བྱུང་བྱས། དེ་ནས་གྲྭ་ཚང་བློ་གསལ་གླིང་ཆ་བཞག་པ་ཡིན་ན་ང་ཚོ་ཤེས་ཡོན་དང་ད་ང་ཚོའི་རྩོད་པ་རྩོད་ཡ་དང་ང་ཚོ་ཆོས་ར་ལ་སྤུ་གུ་ཁྲིད་ཡ་གི་གོ་སྐབས་གནང་དགོས་རེད། དེ་ནས་འདི་ནང་བཞིན་ང་ཚོ་གི་སྒོམ་སྒྲུབ་དང་ཚན་རིག་གི་ལྟེ་གནས་ཁང་ང་ཚོ་གི་བློ་གསལ་གླིང་ཡོད་རེད་བ། འོ་འདི་ནང་ལ་དེ་ནས་ང་ཚོས་ཅིག་སློབ་གསོ་རྒྱག་ཡ་དང་དེ་ནས་ཚན་རིག་གི་ཐོག་ལ་གོ་རྟོགས་སྤེལ་ཡ་དང་དེ་འདྲ་གི་གོ་སྒྲིག་འདྲ་བོ་ཅིག་གྲྭ་ཚང་བློ་གསལ་གླིང་གི་ཕྱོགས་ནས་འདི་གནང་གི་ཡོད་རེད་ཟེར་བ། འོ་དེ་འདྲས་བྱས་ནས་ང་ཚོ་གི་ད་ད་ལྟ་བར་དུ་ད་ལོ་ཧ་ལམ་ལོ་བརྒྱད་འདྲ་བོ་ཅིག་ང་ཚོ་འགྲོ་དང་འགྲོ་བཞིན་པ་འདྲ་བོ་ཡིན། ད་འདི་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་འདི་རྗེས་ལ་ཡང་ངས་རྒན་བསྟན་འཛིན་ཟླ་གསལ་ལགས་ལ་ཡང་བཀའ་འདྲི་ཞིག་ཞུ་བ་བྱེད། ད་རྒན་བསྟན་འཛིན་ཟླ་གསལ་ལགས་ལྟ་བུ་མཚོན་ན་དེ་ཁོ་རང་ཚོ་ལ་དྭགས་ཁུལ་གྱི་སློབ་མ་དེ་རྒྱ་གར་ལྷོ་ཕྱོགས་ལ་ག་དུས་ཕེབས་ན་ད་ཅིག་ལོ་མང་པོ་ཅིག་རིང་ག་ལ་ཡང་ཁོ་རང་ཚོ་ལ་དཔེ་ཁྲིད་དགེ་རྒན་གནང་འདུག་ཨ་ལ། ད་རྒན་ལགས་ཀྱིས་ཡང་དེ་ཅིག་ལོ་མང་པོ་དེའི་རིང་གི་བརྒྱུད་རིམ་ཁྲོད་ལ་ཡང་ཅིག་རིགས་ལམ་སྦྱོང་བརྡར་རེད། འདི་གི་ཅིག་ཉམས་མྱོང་དང་མ་སོན་ན་ག་འདྲ་འདྲ་བོ་བྱུང་སོང་། འདི་སྐོར་ལ་བིག་ཅིག་གསུང་རོགས་བྱེད། འདས་པའི་ཐོག་ལ་ང་ག་རེ་འདྲ་བོ་ག་རེ་ཟེར་ཨ་ནི་ང་རང་གི་ཉམས་མྱོང་བྱུང་སོང་ལབ་ན། ད་ལྟ་མཚན་ཉིད་ད་ལྟ་རིགས་ལམ་སྦྱང་ཡ་དེ་སློབ་ཚན་གཞན་དང་མི་འདྲ་བ་ཞིག་འདྲ་བ་ཞིག་ག་འདྲ་འདྲ་བ་ཞིག་སྤུ་གུ་གི་འདི་ན་རྩོད་པ་རྩོད་འོང་དུས་སྒང་ལ་ཁོང་ཚོས་ཀྱི་ད་རྣམ་འགྱུར་བསྟན་སྟངས་དང་གྲུབ་འབྲས་ལ་བརྟེན་ནས་དེ་འདྲ་མཐོང་སོང་ལ། ད་ག་འདྲ་འདྲ་བ་ཞིག་ལབ་པ་ན་ད་ཨ་ནི་ད་ང་ཚོ་གཞན་པ་དབྱིན་ཇི་དང་ཚན་རིག་དང་གཞན་པ་འདྲ་བ་ཞིག་ནི་ང་ཚོ་ད་ད་ག་རང་བསྡད་ནས་སོ་སོ་གི་བསམ་བློ་འདྲ་བ་དང་འདུག་སྦྱང་ཡ་འདྲ་བ་ཞིག་ར། ད་ན་ཨ་ནི་ད་མཚན་ཉིད་རིག་པ་འདི་ད་མི་མང་དང་པོ་མི་གཅིག་གཅིག་བར་དུ་ང་ཚོ་ཨ་ནི་ཅིག་མི་40 50 60 100 200 འདུག་སེ་རྩོད་པ་རྩོད་པ་ར་ཡར་ལངས་ནས། དེ་འདྲས་ཀྱི་རྩོད་པ་རྩོད་འོང་དུས་སྒང་ལ་ད་ཅིག་རིམ་པ་དང་པོའི་ཆ་ལ་ཁོ་མཚན་ཉིད་རིགས་ལམ་ཆགས་ན་རབ་རེད། ཨ་ནི་རིགས་ལམ་ཡག་པོ་མ་ཆགས་པ་ཡིན་ན་ཡང་བུ་འདི་ད་ག་རེ་ལ་ཨ་ནི་ཅིག་ ཧམ་པ་འདྲ་བོ་ཨ་ནི་ཁོ་ཧམ་པ་དེ་སྐད་ཆ་དེ་ག་ལབ་ན་ང་ཚོ་མང་ཚོགས་ཀྱི་ཐོག་ལ་ཨ་ནི་དྲི་བ་དྲིས་ལན་བྱེད་ཐུབ་ཡ། ད་ག་ནང་བཞིན་ཨ་ནི་ཅིག་གི་དགེ་རྒན་དེ་ཚོ་གིས་ད་ག་རེ་ཟེར་ཨ་ནི་ཚན་རིག་དང་སློབ་ཚན་གཞན་པ་ག་རེ་ཁྲིད་འོང་དུས་སྒང་ལ་ཁོང་ཚོ་ལ་དྲི་བ་འདི་ད་ཤུགས་ཤིག་སླེབས་ཀྱི་འདུག་ནམ་རྒྱུན་ང་ཚོ་ཡིན་ཏེ་ཡིན་ན་ཡིན་པའི་རྒྱུ་མཚན། མ་ཡིན་ཏེ་ལ་ད་མ་ཡིན་མ་ཡིན་པའི་རྒྱུ་མཚན་འདུག་ད། ད་མཚན་ཉིད་རིགས་ལམ་འདི་གཙོ་བོ་ནང་ལོགས་ཀྱི་ཕའི་བརྗོད་དོན་འདི་ད་ཅིག་ང་ཚོ་དེ་རྩལ་དུ་བཏོན་ནས་ཕའི་སྙིང་དོན་འདི་རག་ཡ་གི་ད་ཐབས་ལམ་འདྲ་བོ་ཆགས་འོང་དུས་སྒང་ལ། ནམ་རྒྱུན་ཡིན་ན་ང་ཚོ་ཚན་རིག་འདྲ་བོ་དང་ཨ་ནི་ཨིན་ཇི་དང་ག་རེ་ན་ཅིག་རེད་ལབ་དུས་སྒང་ལ་ད་ག་རང་རེད་དྲན་ནས་མ་གཏོགས་དྲི་བ་གཉིས་པ་དེ་ང་ཚོ་གོམ་པ་སྤོ་གི་ཡོད་མ་རེད། ད་འདི་སྒང་ལ་ང་ཚོ་རྩོད་པ་རྩོད་དང་ལན་རྒྱག་དུས་སྒང་ལ་ཡིན་ན་ཡིན་མ་ཡིན་དེ་མིན་ལ་མ་ཡིན་ལབ་དུས་སྒང་ལ་དུས་ལ་དཔེ་རྩོད་པ་རྩོད་འོང་དུས་སྒང་ལ་ཕ་ཡི་ལབ་འོང་དུས་སྒང་ལ། རིག་པ་དེ་འགག་ནས་མ་ཡིན་པ་ཅིག་དྲི་བ་གཉིས་པ་གསུམ་པ་དེ་ལྟ་ནང་ལོགས་འཚང་ཁ་རྒྱག་ནས་སླེབས་འདུག་ལབ་ནས་ཁོང་ཚོ་ཕྲུ་གུ་དེ་ནས་ང་ཚོ་སྐད་ཆ་དྲིས། འོ་དེ་འདྲ་ལབ་མཁན་འདུག་ར། ཉེ་བའི་ཆར་ལ་ད་དེ་ལ་ཕྲུ་གུ་མང་པོ་ཞིག་ཁྲིད་ནས་ད་ཟླ་བ་གཅིག་གཉིས་ནང་ཁ་ཐུག་རིགས་ལམ་ཆགས་ཡ་ད་དངོས་གནས་ཁག་པོ་འདྲ་བོ་ཆགས་དགོས་པ་རེད། ད་ལས་སླ་པོ་ཞིག་མ་རེད། ཡིན་ན་ཏན་ཏན་མང་ཚོགས་ལ་གྲུབ་འབྲས་ཆེ་ཤོས་དེ་ག་རེ་བྱུང་འདུག་ལབ་པ་ཡིན་ན། འདི་ལ་ད་ཨ་ནི་ཁམས་ཚན་དང་བློ་གསལ་གླིང་གཉིས་ཀྱི་ཟུང་འབྲེལ་གྱི་འོག་ནས་ཨ་ནི་ད་ལྟ་གོ་སྒྲིག་ཞུ་འོང་དུས་སྒང་ལ་ད་རྒན་རྣམ་པ་ཚོ་གིས་ད་ད་ག་ནང་བུ་དེ་ཚོ་ད་ང་ཚོ་ཡི་ཕ་རྒྱུད་མ་རྒྱུད་ནས་ད་བརྒྱུད་པའི་ད་ཅིག་ང་ཚོ་ཡི་རིག་གཞུང་བཟང་པོའི་ད་དེ་འདྲ་ཞིག་གོམས་གཤིས་དེ་ཚོ་རྒྱུད་ལ་འཇགས་ཡ་གི་ཆེད་དུ་ད་ཞོགས་ཀས་ཕྱག་འཚལ་ཡ། ད་ག་ནང་བཞིན་ཞལ་ལག་མཆོད་དུས་སྒང་ལ་ཨ་ནི་ད་ག་རང་ཨ་ནི་དཀོན་མཆོག་ལ་མཆོད་པ་ཕུལ་ཡ། ད་ག་ནང་བཞིན་ཨ་ནི་ད་མ་ཎི་བགྲང་ཡ། ཨ་ནི་ཁ་འདོན་བྱེད་ཡ་ལ་སོགས་པ་འདུག་ཟེར། ད་ཅིག་ཁོ་རིགས་ལམ་ཆགས་མ་ཆགས་དེ། ད་ང་ཚོ་རྩ་བའི་དམིགས་ཡུལ་དེ་དུ་བཟུང་དགོས་རེད། ཡིན་ན་དེ་ན་ཕྲུ་གུ་རབ་འབྲིང་ཐ་ཆུང་འོང་དགོས་རེད། ད་དེ་རིགས་ལམ་མ་ཆགས་པ་ཡིན་ན་ད་ཅིག་ད་ནི་ང་ཚོ་ཕ་མེས་པོ་ནས་བརྒྱུད་པའི་ད་ག་རང་ཡིན་ན་དེ་བཟང་པོའི་སྤྱོད་པ་དེ་བཟང་པོའི་སྤྱོད་པ་དེ་ང་ཚོ་ཆ་ཚང་ལ་ད་དེ་བྱེད་ཐུབ་ཡ་ཞིག་རེད། དབང་པོ་རབ་འབྲིང་སྐད་ཆ་ཞིག་མ་རེད། ད་དེ་ཡི་བྱས་ནས་ང་ཚོ་གི་ད་ཞོགས་ཀས་ཡར་ལངས་ནས་ག་རེ་ཟེར་ནས་བློ་འཛིན་བྱེད་བཅུག་ཡ་དང་སྒོམ་རྒྱབ་བཅུག་ཡ་གི་ད་སྒོམ་གྱི་དེ་འདུག་སེ་གནང་དགོས་རེད། ད་ག་ནང་བཞིན་ཨ་ནི་ག་རེ་ཟེར་ད་ནང་ཨ་ནི་གཅིག་དེ་ག་རེ་ལབ་པ་ན། སློབ་སྦྱོང་ཚིག་བརྒྱད་མ་དང་ད་ག་ནང་བཞིན་ཡུམ་ཆེན་གསུམ་པ་ལ་སོགས་པ་འདུག་སེ་སྡེ་ཚན་འདི་ནི་ལྔ་དྲུག་ལྔ་དྲུག་ཟེར་ནས་ད་འདུག་སེ་འདུག་སེ་བྱས་ནས་སྐབས་སྐབས་སུ་ཆ་ཚང་མཉམ་དུ་སྐྱོར་བྱས་ནས་རྟག་པར་ཞིག་སྐྱོར་བཅུག་དགོས་རེད། ད་འདི་བ་ཟླ་བ་གཅིག་སྐྱོར་ཐུབ་པ་ལ་བརྟེན་ནས་ད་ཕ་ཡུལ་འགྲོ་ནས་ཁོང་ཚོ་ད་འདི་གོམས་གཤིས་དེ་སྦྱར་བྱས་ཕྲུ་གུ་མང་པོ་སྐྱོར་གྱིན་འདུག་ངོ་མ་ལོ་སྔོན་མ་ངས་ཕྲུ་གུ་ལྔ་དྲུག་ཙམ་འདུག་འདི་ནས་ང་ཚོ་སྐད་ཆ་བྱུང་། ངས་ཁ་ཤས་སྐད་ཆ་དྲིས། ཁྱོད་ཚོ་བྱེད་ཀྱི་ཡོད་ལབ་དུས་སྒང་ལ། ཕྲུ་གུ་གསུམ་འདི་ན་ངས་བྱུང་ཟེར་ར། ངས་ཕྲུ་གུ་ལྔ་དྲུག་ན་ཕྲུ་གུ་གསུམ་ལ་སྐད་ཆ་དྲིས། གཞན་པ་ངས་དེ་སྐབས་སུ་ཨ་ནི་ཁོང་ཚོ་ལ་ད་གིན་ང་རྒྱུན་ཆགས་གསུམ་པ་དང་ཨ་ནི་ད་ག་ནང་སྤྱན་རས་གཟིགས་ཀྱི་མཚན་སྔགས་དང་ཨ་ནི་ད་ག་ནང་བཞིན་འོ་དེ་ཚོ་རྒྱུན་ཆགས་གསུམ་པ་དང་སློབ་སྦྱོང་ཚིག་བརྒྱད་མ་ལ་སོགས་པ་ད་མ་བྱས་ནས་ཧ་ལམ་ལོ་གསུམ་འགྲོ་སོང་ལབ་ཀྱི་འདུག་ད་ཁོང་ཚོ་ཡར་དྲན་པ་ད་ག་རང་གཉིད་སད་པ་དང་འདི་དྲན་གྱི་འདུག་ལ། ད་དོན་དག་རྡོག་རྡོག་འདི་འོ་འདི་སོ་སོའི་གི་རིག་གཞུང་ནས་བརྒྱུད་པའི་ཨ་ནི་ཅིག་གོམས་གཤིས་བཟང་པོ་དེ་ཚོ་ཏན་ཏན་རང་ཤུགས་ཆེན་པོ་ཞེ་པོ་ཅིག་ཁྱད་པར་འདུག་ཞུ་ཡ་ཡིན། འོ་འདི་ཉམས་མྱོང་འདི་ད་རང་བྱུང་སོང་ཞུ་ཡ་ཡིན། ལགས་སོ། རྒན་ལགས་ལ་ཡང་ངས་ཁ་སྣོན་རྒྱག་ཆོག་ཅིག་ད་ལྟ་འདི་ད་ཅིག་ང་ཚོ་ཡང་རྩོད་པ་འདི་རྩོད་དུས་རིགས་ལམ་གྱི་འདི་འགྲོ་དུས་ཡང་ཅིག་ཁོ་དྲག་པོའི་རྣམ་པ་འདྲ་ཅིག་མཐོང་གོ་ར། མི་མང་ཚོགས་ཀྱིས་ཡང་ར། ད་ཡིན་ནའི་ཅིག་ཁོ་ང་རང་ཚོ་ཡང་རིགས་ལམ་འདི་གཙོ་བོ་སྦྱང་དགོས་ཡའི་དགོས་པ་རྒྱུ་མཚན་དེ་ནང་པ་སངས་རྒྱས་པའི་ཆོས་འདི་ད་ཅིག་ཡག་པོ་ཅིག་རྟོགས་ཐུབ་ཡས་རེད། འདི་མཐར་ཕྱིན་པ་མཐིལ་ཕྱིན་པ་ད་ཤེས་ཐུབ་ཡས་འདི་ཡིན་དུས་ཡང་རྒན་ལགས་ཀྱིས་མང་ཚོགས་འདི་འདི་ད་ཁོ་རང་ཚོ་ཡང་འདི་དགོངས་ངེས་ཚོ་ལ་ཡ་ད་འདི་དྲག་པོའི་རྣམ་པ་འདི་ད་ཡང་ཅིག་ཁོ་རྩ་བ་ཐུག་ས་བྱམས་སྙིང་རྗེ་ཡིན་མིན་འདི་འགལ་ཟླ་བརྗོད་ར། འདི་ག་ལ་དགོངས་ཚུལ་ག་རེ་ཡོད་ཐུང་ཐུང་གསུང་རོགས་བྱེད། ད་འདི་ད་ལྟ་དྲི་བ་དེ་རྩ་བའི་ད་ཁག་པོ་ཞིག་རེད། ད་ངས་འདྲ་བོ་ཞིག་ལན་ད་ཏག་ཏག་ཐེབས་ཀྱི་ཡོད་མེད་ཧ་གོ་མ་སོང་། ད་འདི་རང་གི་དྲི་བ་གནང་འདུག་བ་ལ་རང་གི་བསམ་ཚུལ་ད་ཏོག་ཙམ་ཞུས་པ་ཡིན་ན། ད་ནི་རྩོད་པ་རྩ་བའི་ནང་པ་སངས་རྒྱས་པའི་ད་ཆོས་དེ་ཨ་ནི་རྩ་བ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་གཞི་བཞག་དེ་ནས་གནང་དགོས་ར། ཨ་ནི་ད་འདི་དང་ཨ་ནི་མཚན་ཉིད་རྩོད་པ་རྩོད་འོང་དུས་སྒང་ལ་དཔེ་དྲག་པོའི་རྣམ་པ་ཐོན་ཡིན། ད་ནང་འགལ་འདྲ་བོ་ཞིག་ད་ཁ་ཤས་དེ་འདྲས་མཐོང་སྲིད་པ་ར། ད་འདི་ག་རེ་ཆགས་དགོས་རེད་ལབ་པ་ཡིན་ན། རྩོད་པ་འདི་ད་རྩ་བའི་ཀུན་སློང་གི་ཆ་ནས་100%ཁྱོན་ནས་སྐྱོན་ཡོད་མ་རེད། རྟགས་གསལ་བཏང་ར། རྟགས་གསལ་བཏང་དུས་སྒང་ལ་ག་ལེ་ག་ལེ་ཡིན་པ་ད་མ་ཡིན་པ་ད་ན་ཉོབ་ཏོ་འདྲ་བོ་བྱས་ནས་དཔེ་རིག་པའི་རྩལ་ཁོ་རང་ལས་ཡིན་མ་རེད་ལབ་གོ། ད་རྩོད་པ་རྩོད་མཁན་དེ་ཚོ་རང་གི་བཀའ་དྲིན་གནང་སྟེ། ད་ཡིན་པ་ད་མ་ཡིན་ལ་མཆོང་ད་སྐྱབས་གཅིག་བྱས་ར་དཔེ་ད་རིག་པ་ཁོ་རང་ཅིག་ངར་ཞུ་ཡ་འདྲ་བོ་ཞིག་ཏན་ཏན་རང་ཡོད་རེད་ད། འོ་དེ་ཡིན་པ་སོང་ན་ད་དེ་བྱས་ཀྱི་ལག་པ་བཏབ་དེ་ནས་ཅིག་ང་ཚོ་ཡི་ད་ཅིག་ཁོར་ཡུག་དེ་ཁོ་རང་ཚ་སོ་སོ་བཟོ་ཡ་དེ། ག་རེ་ཟེར་ད་ན་དེ་ལུས་ཀྱི་རྣམ་འགྱུར་བྱས་པ་ཡིན་ན་རིག་པ་དེ་ངར་ཤུགས་རང་བཞིན་མེད་པ་ལས་གོ་ར། ད་འདི་ཡིན་པ་སོང་ད་ན་གོང་ས་ལྔ་པ་ཆེན་པོ་ཡིས་དེ་ནས་ཅིག་གསུངས་ཡོད་རེད་ལ་ཟེར། ངས་ཏན་ཏན་གསུངས་དེ་བརྗེད་མ་སོང་ད། ང་རང་ད་མི་ཚེའི་ནང་ད་ན་ཨ་ནི་ད་སྐྱིད་ཤོས་དེ་ད་སྦྱིན་བདག་གོང་རྟགས་གཏོར་རུ་ར། གཏོར་གོང་ནང་ལ་དཔེ་ཁ་མགྱོགས་པ་བཤད་དེ་ནས་དེ་ནས་ཅི་ཡོང་དུས་ན་འདི་ད་སྤྲོ་སྣང་དེ་སྐྱིད་ཤོས་འདྲ་བོ་བྱུང་སོང་ལ་འདྲ་ཞིག་དེ་ནས་ཅིག་ཡོད་རེད་ལ་ནི་གོ་སོང་། ངས་ཡིན་མིན་ཧ་གོ་མ་སོང་། ད་གང་ལྟར་འོ་དེ་འདྲ་བོ་ཞིག་རེད་དྲན་འདུག་ལགས། ཨ་ནི་ངས་འདི་རྗེས་ལ་ཡ་རྒན་རིན་ཆེན་རྣམ་རྒྱལ་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཡིན། ད་རྒན་རིན་ཆེན་རྣམ་རྒྱལ་ལགས་ལྟ་བུ་མཚོན་ན་ད་ཡང་ཅིག་ཐེངས་འདིའི་གི་ད་ཅིག་རིགས་ལམ་སྦྱོང་བརྡར་གྱི་ལས་གཞི་འདི་གི་ད་ཅིག་གོ་སྒྲིག་གནང་མཁན་ཁོངས་སུ་རེད་འདུག་ཨ་ལ། ད་ཡང་ ད་ལྟ་ད་ཅིག་འདི་ལོ་འདྲ་བོ་བྱས་ན་གོང་ས་མཆོག་གོ་སྟོན་རེད། དེ་ག་ནང་བཞིན་ད་བོད་མིའི་སྒྲིག་འཛུགས་ཀྱི་བྱམས་བརྩེའི་ལོ་ལ་འདུག་ལོ་ཧྲིལ་པོ་སྲུང་བརྩི་བྱེད་བཞིན་པ་ར། རྣམ་པ་ཚོ་གིས་འདི་ནང་ལ་བཀོད་བཞག་ད་འདི་ལས་གཞི་འདི་ད་ཐེངས་འདི་གི་འདི་ནང་ལོགས་ལ་ཡ་ཅིག་གོ་སྒྲིག་གི་རྣམ་པ་ཐོག་ནས་ཅིག་སྤྱི་ཡོངས་ནས་ག་འདྲ་འདྲ་བོ་བྱུང་སོང་། ཨ་ནི་ཟླ་བ་གཅིག་གི་རིང་རིགས་ལམ་གྱི་སྦྱོང་བརྡར་འདི་ནང་ལ་ཨ་ནི་དཔེ་ཁྲིད་རྒན་ལྔ་ཙམ་ཡོད་རེད། ཨ་ནི་འདིའི་ནང་ལ་འཛིན་གྲྭ་བྱས་པ་ཡིན་ན་བསྡུས་ཆུང་བྱས། ཨ་ནི་བསྡུས་འབྲིང་བྱས། བསྡུས་ཆེན། ཨ་ནི་བློ་རིག་རྟགས་རིགས་བྱས། བསྡོམས་པའི་འཛིན་གྲྭ་ལྔ་ལ་ཨ་ནི་རིགས་ལམ་གྱི་ཨ་ནི་ད་ལྟ་སློབ་སྦྱོང་འདི་གནང་གི་ཡོད་རེད། ཨ་ནི་ད་ལྟ་དུས་ཚོད་རེའུ་མིག་བྱས་པ་ཡིན་ན་ཞོགས་པའི་ཆུ་ཚོད་6་དང་ཕྱེད་ཀ་ལ་ཡར་ལངས་ནས་ཨ་ནི་འཛིན་རིམ་འདི་ཨ་ནི་འགོ་བཙུགས་དགོས་རེད། དེའི་ནང་ནས་གཙོ་ཆེ་ཤོས་དེ་ད་གཙོ་བོ་ཞིག་དེ་ཞུས་པ་ཡིན་ན་ཞོགས་པ་ཡར་ལངས་ནས་ཨ་ནི་ཕྲུ་གུ་ཁོ་རང་ཚོ་ཨ་ནི་ལུས་རྩལ་སྦྱང་དགོས་རེད། ཨ་ནི་དེའི་རྗེས་ལ་ཨ་ནི་ཁ་འདོན་བྱས། དེའི་རྗེས་ལ་ཞོགས་ཇ་དེ་བློ་འཛིན་བྱས། བློ་འཛིན་བྱས་ཚར་བའི་རྗེས་ལ་ཨ་ནི་ཞོགས་ཇ་དེ་མཆོད། ཞོགས་ཇ་མཆོད་ཚར་བའི་རྗེས་ལ་ཨ་ནི་དཔེ་ཁྲིད་ལ་ཕེབས་དགོས་རེད། ཨ་ནི་དེའི་རྗེས་ལ་ཨ་ནི་རྩོད་པ་རྩོད། ཨ་ནི་དེའི་རྗེས་ལ་ཨ་ནི་ཉིན་གུང་ཞལ་ལག་ཨ་ནི་མཁས་པའི་གསུང་བཤད་ཡོད་རེད། དེའི་རྗེས་ལ་ཨ་ནི་ནང་ཆོས་ངོ་སྤྲོད། ཨ་ནི་ད་ག་རང་ཨ་ནི་དེ་ཕྲུ་གུ་ཁོ་རང་ཚོ་ལ་ཨ་ནི་ད་ལྟ་ཞོགས་པ་གང་སྦྱངས་ཚར་རྒྱུ་དེ་ཨ་ནི་དཔེ་ཁྲིད་མཁན་ཁོ་རང་ཚོ་གིས་ཨ་ནི་བསླབ་སློབ་ཚུལ་དུ་ཨ་ནི་ཡང་བསྐྱར་ཁྲིད་གནང་དགོས་རེད། ཨ་ནི་དགོང་དག་བྱས་པ་ཡིན་ན་ཁོ་རང་ཚོ་ཨ་ནི་འཆམ་འཆམ་དང་འབྲེལ་བའི་ཐོག་ནས་ཨ་ནི་དགོན་པ་ཚོ་ཨ་ནི་མཆོད་མཇལ་དང་ཨ་ནི་ད་ལྟ་རྒྱ་གར་གྱི་གྲོང་གསེབ་ཁོང་ཚོ་ལ་ཨ་ནི་དེ་འཆམ་འཆམ་ལ་ཁྲིད་དགོས་རེད། ཨ་ནི་དེའི་རྗེས་ལ་ཨ་ནི་ཆུ་ཚོད་6་དང་ཕྱེད་ཀ་ལ་ཨ་ནི་ཁོང་ཚོ་དེ་སྐྱོར་བརྡར་བྱེད་དགོས་རེད། སྐྱོར་བརྡར་བྱས་ཚར་བའི་རྗེས་ལ་ཨ་ནི་དགོང་དག་རྩོད་པ་དམ་བཅའ། ཨ་ནི་མཐའ་མ་དེ་ལ་ཆུ་ཚོད་9་པ་ལ་མཚམས་བཞག་ནས་ཨ་ནི་ཁོང་ཚོ་ད་ག་རང་ཆུ་ཚོད་1་ཙམ་ཨ་ནི་རང་སྦྱོང་བྱེད་གནང་དགོས་རེད། ཨ་ནི་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་ནས་ཨ་ནི་དགོང་དག་ཆུ་ཚོད་9་པ་བར་དུ་ཨ་ནི་དེ་འཛིན་རིམ་དེ་ཨ་ནི་འདི་ནས་གྲོལ་དགོས་རེད། ལགས་སོ། བཀའ་དྲིན་ཆེ། ཨ་ནི་འདི་རྗེས་ལ་ཡ་རྒན་གྲགས་པ་བསྟན་འཛིན་ལགས་ཡིན་ན་ད་དེ་ཁོ་རང་ཚོ་སློབ་མ་ཚོ་ལ་ཡ་རིགས་ལམ་སྦྱོང་བརྡར་གྱི་ད་དེ་དཔེ་ཁྲིད་ཀྱི་དགེ་རྒན་འདྲ་ཆགས་བསྡད་ཡོད་ར། འདི་མ་ཟད་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཅིག་རེད། ད་རྒན་ལགས་ལ་ཡ་ངས་བཀའ་འདྲི་ཞུ་ཡས་ལ་ཡ། ད་དུས་རྒྱུན་ནས་གོང་ས་མཆོག་གིས་ཅིག་བཀའ་སློབ་ལམ་སྟོན་མང་པོ་ཕེབས་ཡོད་རེད། རིགས་ལམ་འདི་གལ་ཆེན་པོ་ཡིན་པ་དང་འདི་གིས་ང་ཚོ་སྤྱི་ཚོགས་ཀྱི་མི་ཚེ་ཁྲོད་ལ་ཡ་ཕན་ཐོགས་ཤུགས་ཆེན་པོ་ཅིག་ཡོད་པ་ར། ད་རྒན་ལགས་ཀྱི་དགོངས་ཚུལ་ལ་ཡ། ང་ཚོ་གི་རིགས་ལམ་སྦྱོང་བརྡར་རེད། འདི་གིས་ད་ཅིག་དེང་དུས་ཀྱི་སྤྱི་ཚོགས་དཀའ་ངལ་མང་པོ་ཅིག་ཡོད་ར། ད་རྒན་ལགས་གང་ལ་ཙམ་ད་ཉམས་མྱོང་ཡོད་རེད། འདི་སྤྱི་ཚོགས་ཀྱི་དཀའ་ངལ་འདི་གའི་གདོང་ལེན་བྱེད་ཡས་ལ་ཡ་རིགས་ལམ་སྦྱོང་བརྡར་འདི་གིས་ཅིག་ཕན་རླབས་འདྲ་བོ་ཅིག་ག་ཚོད་འདྲ་བོ་ཅིག་ཡོང་གི་རེད་དགོངས་ཀྱི་འདུག་སྤྱིར་བཏང་རིགས་ལམ་སྦྱང་བ་ལ་བརྟེན་ནས་ཨ་ནི་ང་ཚོ་ཡི་ད་སྔོན་མ་ནས་འདི་བ་ཕྲུ་གུ་འདི་ཚོ་ཨ་ནི་ལས་ཚར་རྒྱུ་འདི་ཚོ་ལ་ཨ་ནི་ད་ཚོད་ལྟ་ཅིག་བྱེད་ཡོང་དུས་ཙམ་པ་ཕྲུ་གུ་ཁོ་རང་ཚོ་ནང་ལོགས་ལ་ཡང་ད་སློབ་ཚན་གཞན་པ་སྦྱང་དུས་ཙམ་པ་ཨ་ནི་ཁོང་ཚོ་ལ་དཀའ་ངལ་མི་འཕྲད་ཡ་དང་ཨ་ནི་སློབ་སྦྱོང་གཞན་པ་འདི་སྦྱང་དུས་ཙམ་པ་ཁོང་ཚོ་ལ་ད་དྲི་ཚིག་གི་ད་ང་ཚོ་ད་རིགས་ལམ་འདི་གཙོ་བོ་ཡར་མར་དྲི་བ་དྲིས་ལན་ད་ཕར་ཕྱོགས་ལ་ཡིན་ནི་ད་ཡར་ལངས་བསྡད་མཁན་འདི་གི་ཡིན་ནི་ད་ཕར་ཕྱོགས་ལ་ཡིན་ནི་འོག་དེ་ལ་བཞུགས་མཁན་དེ་ལ་ཡིན་ནི་ད་རྩོད་པའི་ཐོག་ནས་ཡིན་དྲི་བ་གནང་། ཨ་ནི་འོག་ལ་བཞུགས་མཁན་འདི་གི་ད་ག་རང་ཡིན་ནི་ད་རྒྱུ་མཚན་དྲན་པའི་ཐོག་ནས་ཡིན་ད་ལན་སྐྱོན་དུས་ཙམ་པ་ད་དྲི་ཚིག་གི་ཡིན་ནི་ད་རིག་པ་འདི་རྣམ་དཔྱོད་དེ་ཡིན་ནི་ད་ཁོང་ཚོ་འཕེལ་རྒྱས་ཆགས་པ་ལ་བརྟེན་ནས་ཡིན་ནི་ཁོང་ཚོ་ལ་ཡིན་ནི་སློབ་ཚན་གཞན་པ་སྦྱང་དུས་ཡང་ཡིན་ནི་ཁོང་ཚོ་ལ་ཡིན་ནི་དེ་ལས་སླ་པོ་ཆགས་ཡ་དང་ཨ་ནི་གཏིང་ཟབ་པོ་ཤེས་ཡ་གི་ཨ་ནི་ཁེ་ཕན་འདུག་ལབ་ནས་ཕྲུ་གུ་མང་པོ་ཞིག་གིས་གསུངས་གནང་གི་འདུག་ཨ་ནི་མ་ཟད་ཨ་ནི་རིགས་ལམ་སྦྱང་བ་ལ་བརྟེན་ནས་ཕྲུ་གུ་མང་པོ་ཞིག་ལ་ཁོ་རང་ཚོ་གི་ཨ་ནི་རྣམ་དཔྱོད་འཕེལ་རྒྱས་འགྲོ་ཡ་དང་ཨ་ནི་དྲི་ཚིག་གི་ཨ་ནི་རྣམ་དཔྱོད་དེ་དྲི་ཚིག་གི་ཨ་ནི་ད་རྩལ་དེ་ཨ་ནི་ད་ཡར་རྒྱས་འགྲོ་ཡ་མ་ཟད་ཨ་ནི་ད་སོ་སོ་ཡི་ཨ་ནི་ད་སྤོབས་པ་དེ་ཡང་ཡར་རྒྱས་ཕྱིན་བྱས་ཨ་ནི་ཁོང་ཚོ་ཡིན་ན་ཁོང་ཚོ་ལ་ཕྲུ་གུ་འདི་ཚོའི་ཁྲོད་ནས་ཨ་ནི་ད་ཡར་རྒྱས་ཀྱི་རྣམ་པ་ཡར་རྒྱས་དང་ཨ་ནི་འཕེལ་རྒྱས་ཀྱི་རྣམ་པ་ཐོན་གྱི་ཨ་ནི་ད་ང་ཚོའི་གྲུབ་འབྲས་འདྲ་བོ་ཞིག་འདི་འདྲ་བོ་ཞིག་ཆགས་བསྡད་ཤག་ཞུ་ཡ་ཡིན། ཨ་ནི་ད་དེང་སང་གི་སྤྱི་ཚོགས་འདྲ་བོ་ཞིག་ལ་ཆ་མཚོན་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གིས་ནི་ད་ང་ཚོ་ཡི་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ནི་ད་ཆོས་ལ་བརྟེན་མཁན་གྱི་ནི་ད་ང་ཚོ་ཡི་སྤྱི་ཚོགས་ཤིག་ཆགས་ཡོད་དུས་ཙམ་པ་ཨ་ནི་ང་ཚོའི་ནང་ཆོས་འདི་ད་དེང་སང་གི་དུས་ཚོད་འདི་ལ་དཔེ་གལ་ཆེན་པོ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ལབ་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡང་ནས་ཡང་དུ་གསུང་གི་ཡོད་རེད། འདི་བྱས་ནས་ནི་ང་ཚོ་ནང་ཆོས་སྦྱང་ཡས་ཀྱི་ནི་ཐབས་ལམ་ཡོད་ན་ད་མེད་ན་འདྲ་བོ་ཞིག་ད་མེད་ཐབས་མེད་པ་འདྲ་བོ་ཞིག་ད་རིགས་ལམ་འདི་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན། འདི་བྱས་ནས་ནི་རིགས་ལམ་སྦྱང་ཡས་དེ་ལ་བརྟེན་ནས་ནི་ང་ཚོ་ཡི་ནི་ད་དེང་སང་གི་ནི་དུས་ཚོད་ལ་ནི་ནང་ཆོས་ཀྱི་ནི་ད་སློབ་གཉེར་སྤྲད་ཡ་མཚོན་པའི་ནི་ད་ནང་ཆོས་ཀྱི་ནི་གོ་རྟོགས་སྤེལ་ཡ་དེ་ཚོ་ལ་ཡང་ནི་ད་ཁེ་ཕན་ཡོད་དུས་ཙམ་པ་རིགས་ལམ་འདི་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་རྗེས་ལ་ཡ་ངའི་དྲི་བ་ད་སློབ་མ་ཚོ་ལ་ཡིན། ཨ་ནི་བསྟན་འཛིན་ཡུལ་མི་ལགས། ད་ལྟ་ངེད་རང་ད་ཅིག་དེའི་ཟླ་བ་གཅིག་གི་རིགས་ལམ་ཟབ་སྦྱོང་པོ་བ་ལ་ངེད་རང་ལ་ཙམ་ཞིག་ཕན་རླབས་བྱུང་། དེའི་ཟླ་བ་གཅིག་གི་རིགས་ལམ་སྦྱོང་བརྡར་དེ་དེ་ཅིག་གསུང་རོགས་གནང་། དེ་ནས་ཚང་མ་ལ་ཇུ་ལེ་དང་བཀྲ་ཤིས་བདེ་ལེགས། དེ་ནས་ངའི་མིང་བསྟན་འཛིན་ནེད་མོ་ནིན་ཡ་ལེ། དེ་ནས་ཨི་ཀ་ཡོངས་ཏེ་ང་ཕན་ཐོགས་མ་མང་པོ་ཡོངས་ལེ། དང་པོ་རང་ད་ངའི་རིག་པ་རྒྱས་ས་ལ་ཡ་ཏོ་ཅོས་ཡ་ལེ་རིགས་ལམ་མེ། དེ་ནས་ཨི་ གཉིས་པ་ང་ཏང་ཨི་བེ་ཡང་ཅི་ཡ་ཏོ་ཅོ་ཞུ་ན་ང་ཏང་ཙམ་ཞིག་ཉན་ན་ད་ཕི་ཟི་ཀལ་ཨེག་ཊི་བི་ཊི་ཞུ་ན་རྩོད་པ་རྩོད་ཅེས་དེ་ནས་དེ་བས་ན་ང་མང་ང་ཨི་རིགས་ལམ་མེ་ང་འོ་དེ་རྩོད་པ་རྩོད་ཅེས་འོ་ཙོགས་ཡོད་པ་རིགས་ལམ་མེ་ན་མ་ང་སྐྱིད་པོ་ཚོར་ཡ་ལེ། དེ་ནས་ཡང་ཅིག་ཅིག་ད་ཨི་རིགས་ལམ་མེ་བཞག་སྟེ་རིགས་ལམ་མེ་ན་དྲི་བ་བཏང་ཅེས། ཇེ་སེ་ཀི་ཡོ་ཅི་ཏོང་ཞིག་དྲི་བ་ཡོད་ན། ཁ་དོག་གི་མཚན་ཉིད་ཞོག་ཟེར་ན། ལྡོག་ཏུ་རུང་བ། དེ་ནས་ལྡོག་ཏུ་རུང་བ་ཁྱེར་ཏེ་ན་ཁ་དོག་གི་མཚན་ཉིད་ག་ཟུག་ཡིན་ནོག་དེ་ནས་དེ་ཙོགས་ལ་ང་དྲི་བ་མང་ང་ཡོད་རག་ཡ་ལེ། རིགས་ལམ་མེ་དེ་ནས་ཡང་དྲི་བ་ཅི་ཡོད་ནང་དེ་ནས་ང་མང་ང་དྲི་ཅེས་ཡོད་རག་ཡ་ལེ། དེ་ནས་ཡང་ང་རི་ཧམ་པ་ང་སྐྱེ་རག་ཡ་ལེ། ཧམ་པ་སྐྱེ་ཅེས་ཟེར་ན་ཨི་རིགས་ལམ་མེ་འགྲོགས་ཤེས་ཡ་ཏོ་ཅ་རག་ལེ། དེ་ནས་ཨི་ཀ་མ་བདེ་མོ་བདེ་མོའང་ལོབས་ཡ་ལེ། དེ་ནས་དེ་ན་ཞུ་ཅེས་ལེ། ལགས་སོ། བཀའ་དྲིན་ཆེ། དེ་ནས་ཨི་སྟེང་ནས་ཚེ་བརྟན་དབང་མོ་ལགས་ལ་ཡང་ངས་བཀའ་འདྲི་ཞུ་ཡ་ལ་ཡ། དག་ས་ད་དེ་རིགས་ལམ་སྦྱོང་བརྡར་པོ་གཙོ་བོ་ད་ནང་པ་སངས་རྒྱས་པའི་ཆོས་ཨི་སྦྱང་ཅེས་སི་ད་ཐབས་ལམ་ཅིག་ཡིན་ནོག་ག་ལ། དེ་ནས་ངེད་རང་གི་སེམས་ནང་ལ་ནང་པ་སངས་རྒྱས་པའི་ཆོས་དེ་ཙམ་ཞིག་གནད་འགག་ཚོར་ར་རག། ཚང་མ་ལ་ཇུ་ལེ་དང་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་བརྟན་དབང་མོ་ཡིན་ལེ། དེ་ནས་ནང་ཆོས་པོ་ཁྱེར་ཏེ་ནང་ཨི་འཇིག་རྟེན་ནི་ཀ་མ་ཁག་ཅན་ཅིག་ཡིན་ནོག་ཡ་ལེ། དེ་ནས་ང་ཏང་ནང་ཆོས་ཟེར་ན་ཟེར་ཏེ་ཡོད་ཀྱག་གི་ཕ་མ་ཀུན་ལ་བརྩི་བ་ཅོ་ཅེས། དེ་ནས་བྱམས་དང་སྙིང་རྗེ་ཅོ་ཅེས། དེ་ནས་སེམས་ཅན་ཀུན་ལ་ཕན་ཐོགས་ཅེས་སི་ལས་ཅོ་དགོས་ས་ནོག་ཡ་ལེ། དེ་ནས་འོ་ཏོ་ཟེར་འོ་ན་དང་མཉམ་པོ་ང་ཏང་གཞན་མའི་ཨེ་ཟུག་ཟེར་ཏེ་ཡོད་ཀྱག་ཡ་ལེ། དེ་ནས་ང་ཏང་ཚང་མ་གཞན་མའི་ཀ་བརྟེན་ཏེ་འདུག་སྟེ་ཡོད་ཀྱག་ཡ་ལེ། དེ་ནས་ང་ཏང་ཚང་མའི་སྐོར་ལ་བསམ་དགོས་ས་ནོག་ལེ། རང་བསྟོད་མ་ཅོ་ཚང་མའི་སྐོར་ལ་བསམ་དགོས་ས་ནོག་དེ་ན་ཡིན་ལེ། ཨ་ལེ་ལགས་སོ། ལགས་སོ་བཀའ་དྲིན་ཆེ། དེ་ནས་ཡིད་མཛེས་དབང་མོ། ངེད་རང་ལ་ཡ་དྲི་བ་ཞུ་ཅེས་པོ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་ལ་ང་བཅས་ཚང་མ་ཡི་ད་མ་ནས་དད་པ་ཅོ་ཅེས་སི་ཡུལ་ཅིག་ཡིན་ནོག་ག་ལ། དེ་ནས་ངེད་རང་ཡང་ད་ལོ་ཆུང་ཡིན་ནོག་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་པོ་ཨི་ཟུག་ཐོས་པ་ཙམ་གྱིས་ངེད་རང་གི་སེམས་ནང་ཚོར་བ་ཅི་ཅིག་ཡོང་རག། ཇུ་ལེ་and བཀྲ་ཤིས་བདེ་ལེགས everyone. My name is Itzes Wangmo. When I hear the name of His Holiness the 14th Dalai Lama, words like compassion, truthfulness and kindness comes in my mind and I feel very happy. Thank you. ལགས་སོ། ཨ་ནི་འདི་རྗེས་ལ་ཡ་བསྟན་འཛིན་ཐེག་ཆེན་ལགས་ལ་ཡ་ངས་བཀའ་འདྲི་ཞུ་ཡ་ལ་ཡ་ད་ཅིག་ངེད་རང་ཨི་ག་ཟླ་བ་གཅིག་རིང་ག་ལ་ཨི་ཟུག་རིགས་ལམ་སྦྱོང་བརྡར་རི་ཕི་ཡ་ཡོང་ཟེར་ནོག་ག་ལ། དེ་ནི་ངེད་རང་ཡང་ཕར་ལ་དྭགས་ལ་ཕར་ལོག་སྟེ་ཕེབས་དུས་ངེད་རང་ཡི་གྲོགས་པོ་ལོ་གཅིག་པ་ཨ་ལ་ཁོ་རང་ཚོ་ལ་ངེད་རང་ཟླ་བ་གཅིག་རིང་ག་ཨི་ག་རིགས་ལམ་སྦྱང་ཅེས་ཕི་ཡ་ཡོང་ཟེར་ནས་ཡོང་ཟེར་ཟེར་ཏེ་ཁོ་རང་ཚོ་ལ་ཨི་ཟུག་བཤད་དུས་ཁོང་རྣམ་པ་ཡི་ཅིག་ཅི་ཞིག་མོལ་ལ་རག། They think it's a waste of time because it doesn't help in our academics and it doesn't have any entrance exams. Most of them are focused on careers like army entrance exams, and they think it's not good because you will not ask Riglam in any entrance exams, right? Yes. Not in 10th boards. Most of them focus on that. But I think Riglam is important because, like, most of the entrance exams right now focuses on questions like assertion and reasoning. If that is the particular answer for that, why is this question not suitable for this? So Riglam is a type of critical thinking, critical reasoning, right? Yes. So that it helps in that. So that's the biggest misconception of them. ལགས་སོ་བཀའ་དྲིན་ཆེ། ཨ་ནི་འདི་རྗེས་ལ་ཡ་ངའི་སློབ་མ་ཚོ་ལ་ཡ་དུས་དྲི་བ་ཐུང་ཐུང་རེ་རེ་ཞུ་ཆོག་པ་བྱེད། ད་འདི་ང་ཚོ་ཨིན་ཇི་སྐད་ནང་ཞུས་ན་lightning round འདྲ་ཅིག་ཡིན། ངེད་རང་ལ་ཡ་དྲི་བ་ཞུ་ཅེས་པོ་ད་ལྟ་ངེད་རང་གི་བསམ་ཚུལ་ལ་ཨ་ལ་དེ་རིག་པ་རྣོན་པོ་ཡི་ཁྱད་ཆོས་པོ་གལ་ཆེ་ཡ་མཐོང་རག་ཡ་སེམས་བཟང་པོ་ཡོད་ཅེས་པོ། དེ་ནས་ངའི་བསམ་པའི་ནང་སེམས་བཟང་པོ་ཅོ་ཅེས་པོ་མ་གལ་ཆེ་རིག་ཚོར་རག་ཡ་ལེ། ཅི་ཕི་ཟེར་ན་ང་ཏི་སེམས་པ་བཟང་པོ་ཅོ་ན་ང་ཏང་གཞན་ལ་ཕན་ཐོགས་ཤེས་ས་མ་ནོག། དེ་ནས་གཞན་ལ་རྩོག་པོ་མི་ཅོ་ཅེས་ས་མ་ནོག་ཡ་ལེ། དེ་ནས་ང་ཏི་རིག་པ་ད་རིག་པ་དྲག་ག་ཡོད་ན་རིག་པ་དྲག་པོ་ཡོད་ན་ང་ཏང་ཕན་ཐོགས་ནོག་ཡ་ལེ། ངས་དེ་ཟེར་ཏེ་མན་ཕན་ཐོགས་མེད་ནོག་ཡ་ལེ། ཕན་ཐོགས་ནོག་ཡིན་ན་ཡང་སེམས་བཟང་པོ་ཅོ་ཅེས་པོ་གལ་ཆེ་རིག་ནོག་ཡ་ལེ། ཅི་ཕི་ཟེར་ན་His Holiness ཧ་ལ་ལེ་གོང་ས་མཆོག་ཁོང་ཁེ་ཏེ་ནང་ཁོང་རིག་པ་དྲག་པོ་ཡོད་ཀྱག་ཡ་ལེ། ཡིན་ནའང་ཁོང་ནི་སེམས་པ་བཟང་པོ་ཅོ་ནོག་ཡ་ལེ། དེ་ནས་ངའི་བསམ་པའི་ནང་ང་དེ་ན་སེམས་བཟང་པོ་ཅོ་ཅེས་པོ་གལ་ཆེ་རིག་ནོག་ལེ། ལགས་སོ། དེ་ནས་ངས་ཚེ་བརྟན་དབང་མོ་ལགས་ལ་ཡ་དེ་ག་ན་དྲི་བ་པོ་གཅིག་པ་ཡིན་ན་ལ། ངའི་བསམ་པའི་ནང་སེམས་བཟང་པོ་ཅོ་ཅེས་པོ་མ་ཕན་ཐོགས་ཆེ་ཞིག་ཚོར་རག་སོ་ལེ། ཅི་བས་ཟེར་ན་ང་ཏི་རིག་པ་དྲག་པོ་ཡོད་ན་ང་ཏ་ཅི་ཏོང་ཞིག་ཧ་གོ་ན་འོ་ཏོ་ང་ཏི་གཞན་མ་ཤད་མ་ལབ་གཞན་མའང་ཤད་ཅེས་པའི་ནང་སེམས་བཟང་པོ་ཆ་ནོག་པ། ང་ཏང་རི་ཏེ་རིག་པ་པོ་ཁུར་ཏེ་འདུག་ཅེས་པོ་ཁྲིག་མ་ནོག་པ་ཡ་ལེ། ཚང་མ་ཤད་དགོས་ས་ནོག་པ་ག་ཟུག་ཡོང་ངན། དེ་ནས་ཡང་སེམས་བཟང་པོ་ན་གཞན་མ་ཕན་མ་ལབ་གཞན་མ་ཡ་ཏོ་ཅོ་ཉན་ན་ནོག་ཡ་ལེ། དེ་ནས་གཞན་མ་ངལ་བ་ཅན་ནི་མི་ཀུན་ལ་སྦྱིན་པ་བཏང་ཉན་ན་ནོག་ཡ་ལེ། སེམས་ཅན་ལ་ཕན་ཐོགས་ཅེས་ལ་ཤོ་ཉན་ན་ནོག་ལེ། དེ་ན་ཡིན། ཡིད་བརྩེ་བཟང་མོ་ལགས། དེ་ནས་ what do you think is more important, a sharp mind or a kind heart? I think a kind heart is more important because a kind heart is a source of inner peace and happiness, and it can reduce our suffering as well. Okay, thank you. དེ་ནས་ཐེག་ཆེན་ལགས། What do you think? Sharp mind or kind heart? I think a kind heart is more important because J. Robert Oppenheimer had a sharp mind. He invented nuclear bomb, but due to the lack of kind heart, it is now destroying our world. Yes. So I think, yeah, kind heart is more important. Okay. ལགས་སོ། འདི་རྗེས་ལ་ཡ་ད་འདི་རིགས་ལམ་སྦྱོང་བརྡར་གྱི་ལས་གཞི་ད་ཟླ་བ་གཅིག་རིང་ག་ལ་དུས་ད་ཁོ་རྒྱུན་རིང་པོ་ཅིག་རེད་ལ། ད་དེ་འདྲའི་ལས་གཞི་ཆེན་པོ་ཅིག་ཡིན་དུས་ད་ཡང་གདོང་ལེན་གནང་ཕྱོགས་ཡང་མང་པོ་ཅིག་ཡོད་རེད་གནང་དགོས། ད་ཅིག་རྒན་བློ་བཟང་ཕུན་ཚོགས་ལགས་ལ་ཡང་ངས་བཀའ་འདྲི་ཞུས་ན་ད་ཅིག་རྒན་ལགས་ཀྱི་ལྟ་བུ་མཚོན་ན་ད་ཅིག་སློབ་མ་50ཟེར་བ། སློབ་མ་50ད་ས་ལ་དྭགས་ནས་དེ་རྒྱ་གར་ལྷོ་ཕྱོགས་ལ་ཁྲིད་གནང་དགོས་རེད། ད་འདི་ལོ་ཆ་ཆེན་འདུག་ཟེར་བ། ད་རྒན་ལགས་ལྟ་བུ་མཚོན་ན་ཡང་དེ་འདྲའི་ཅིག་བརྒྱུད་རིམ་ཁྲོད་ལ་ཡང་ཅིག་དཀའ་ངལ་གདོང་ལེན་གནང་དགོས་འགྲོ་ཅིག་ག་རེ་ག་རེ་འགྲོ་ཅིག་འཕྲད་ཀྱི་འདུག་ད་དཀའ་ངལ་འདི་བྱེད་སྟངས་བྱེད་སྟངས་དཀའ་ངལ་དཔེ་ཆེན་པོ་རེད་རོ། ཡིན་ན་དེ་དཀའ་ལས་དེ་ཆེན་པོ་ཡོད་རེད། ཡིན་ན་ཡང་ཐོག་མ་ཐོག་མ་དང་པོ་ཁྲིད་དུས་ཙམ་པ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་སོང་བ། ད་ཅིག་ཉམས་མྱོང་ཡང་མེད་པ་བྱས། ད་འགོ་འཛུགས་བྱེད་དུས་ཙམ་པ་ལ་དཀའ་ལས་ན་དཀའ་ལས་འདུག་བ། དེ་ཡིན་ཙམ་པ་ལ་དཔེ་དཀའ་ལས་འཕྲད་སོང་བ། དེ་ནས་དེ་རྗེས་ལ་ད་ལོ་ག་ལེ་ག་ལེ་དེ་གོམས་རེད། གོམས་ནས་དེ་དཀའ་ལས་དེ་ཉུང་དུ་ཉུང་དུ་འགྲོ་གི་འདུག་རོ། ད་ལྟ་ཆ་ལ་འདྲ་བོ་བྱས་ན་ད་དཀའ་ངལ་དེ་གམ་མེད་པའི་བཟོ་འདྲ་ཅིག་འདུག་ཡིན་ན་ཡང་ད་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ལབ་པ་ཡིན་ན་ད་ང་ཕྲུ་གུ་མཉམ་དུ་དེ་གོམས་འདྲིས་ཞེ་དྲག་ཡོད་མ་རེད། མང་ཆེ་ང་མི་ཚེ་སྐྱེལ་དེ་ང་གདན་ས་ནང་སྐྱེལ་དུས་ཙམ་པ་ལ་མང་ཆེ་རྒན་པ་དེ་འདྲ་རྐྱང་རྐྱང་རེད། དུས་ཙམ་པ་ལ་ཕྲུ་གུ་ཡི་སེམས་ཁམས་རྒྱུས་ལོན་བྱེད་མ་ཐུབ་པ་དེ་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་མཐོང་སོང་ང་རང་། ལགས་སོ། འོ་ཐུགས་རྗེ་གནང་། ལགས་སོ། ཨ་ནི་ངས་རྒན་བསྟན་འཛིན་ཟླ་གསལ་ལགས་ལ་ཡ་བཀའ་འདྲི་ཞུ་ཆོག་པ་ཞིག་རྒན་བསྟན་འཛིན་ཟླ་གསལ་ལགས་ལྟ་བུ་མཚོན་ན་ད་ཡང་རྒྱུན་རིང་པོ་ཅིག་དཔེ་ཁྲིད་དགེ་རྒན་ཁོ་རང་ཚོ་ལ་གནང་བསྡད་བསྡད་ཡོད་དུས། ད་རྒན་ལགས་ཡང་དཔེ་ཁྲིད་རིགས་ལམ་འདི་སྦྱོང་བརྡར་སྐབས་སུ་དཔེ་ཁྲིད་གནང་དུས་ད་ཅིག་ཁོ་དཀའ་ངལ་གདོང་ལེན་ཆེ་ཤོས་འདྲ་བོ་ཅིག་ག་འདྲ་བོ་ཞིག་འདུག་ང་རང་གིས་བལྟས་པའི་དེ་ནང་ད་ཨ་ནི་སློབ་ཚན་ཁྲིད་ཡོང་དུས་སྒང་ལ་དཀའ་ངལ་འདྲ་བོ་དེ་ག་རེ་བྱུང་སོང་ལབ་པ་ཡིན་ན། ཨ་ནི་ཕྲུ་གུ་མང་པོ་ཞིག་འདི་ནས་མར་སློབ་གྲྭ་ཁག་10་11་དེ་ནས་མང་པོ་ཞིག་ད་ལ་དྭགས་ཤམ་ཐབས་བར་གསུམ་འདུག་སེ་མར་ཁག་འཛིན་འདུག་སེ་གོ་སྒྲིག་གནང་ནས་དེ་བ་ཕེབས་དགོས་པ་ར། ཨ་ནི་ཕྲུ་གུ་དེ་ཚོ་གིས་ད་ཅིག་དག་ས་འདི་ནམ་ཡར་ལངས་ནས་མང་ཚོགས་ཀྱི་ལ་བཏང་འོང་འདུག་ན། ཁོང་ཚོ་མང་པོ་ཞིག་ད་ཅིག་ངོ་ཚ་བོ་དང་དེ་ནས་འདྲ་བོ་བྱས་འདུག་ག་ལ། ད་ཁྱེད་རང་ངོ་ཚ་བོ་མ་རེད་ནི་ག་ཚོད་ལ་ནང་ཅིག་ད་ཕྲུ་གུ་ལ་ཚོགས་གཏམ་ད་ནི་འགྲིག་གོ་མ་ར། ད་དེ་སོ་སོ་ལ་དེ་ད་ཕྲུ་གུའི་སེམས་ཁམས་ནང་འབྲེལ་བའི་སྒོ་ནས་ད་ཅིག་ཐབས་ལམ་ཞིག་སོ་སོ་གི་ཉམས་མྱོང་མེད་དུས་གང་ལ་ད་ཁོང་ཚོ་དུ་མང་ཆེ་བ་ངོ་ཚ་བ་འདྲ་བོ་དེ་དེ་ད་ཁྱེད་རང་འོ་དེ་མེད་དུས་གང་ལ་ད་ཅིག་ཡར་ལངས་ན་རྟགས་གསལ་བཏང་ལབ་པ་ཡིན་ནའང་ཁ་ཤས་ཡག་པོ་ཡོད་ནའང་བཏང་མི་ཐུབ་ཀྱི་འདྲ་བོ་ཅིག་ཨ་ནི་ཁ་ཤས་ཡང་ཅིག་ཨ་ནི་ཡང་ཅིག་མང་པོ་འདྲ་བོ་ཤེས་བཟོས་ན་ཡང་ཁོང་ཚོ་དེ་ག་ལ་ད་ཅིག་ཉོབ་སྣང་འདྲ་བོ་ཅིག་འདུག་དེ་ངོ་ཚ་དེ་རྐྱེན་བྱས་པས་ནི་རྟགས་གསལ་ཡར་བཏང་ན་རིགས་ལམ་གྱི་འགོག་རྐྱེན་འདྲ་བོ་ཞིག་འདུག་ཨ་ནི་སོ་སོར་ཚོར་བ་འདྲ་བོ་ཞིག་དེ་ནས་བྱུང་སོང་ལགས། ལགས་སོ། བཀའ་དྲིན་ཆེ། ད་རྒན་རིན་ཆེན་རྣམ་རྒྱལ་ལགས་ལ་ཡང་བཀའ་འདྲི་ཞུ་ཆོག་པ་ཞིག་རྒན་རིན་ཆེན་རྣམ་རྒྱལ་ལགས་ཡིན་ན་ད་ཐེངས་འདི་གི་གོ་སྒྲིག་ཚོགས་མི་ཅིག་ཆགས་ཡོད་རེད་ལ། ད་ཡང་རྒན་ལགས་གོ་སྒྲིག་ཚོགས་མི་ཅིག་ཡིན་པའི་ཆ་ནས་ཡང་ཅིག་ཕྲུ་གུ་50ལ་དེ་ཁོ་ལས་སླ་པོ་མ་རེད། ཁོ་གོ་སྒྲིག་བྱས་དེ་གི་དེ་ཡི་ཟླ་བ་གཅིག་ཙམ་གྱི་སྦྱོང་བརྡར་ལས་རིམ་རེད། ད་རྒན་ལགས་ནས་ཡང་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ག་རེ་འདྲ་བོ་ཞིག་འདུག་ད་ང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་མཐོང་སོང་ལབ་པ་ཡིན་ན། ད་ལྟ་ཕྲུ་གུ་ཁོ་རང་ཚོ་ཨ་ནི་ཅིག་གི་དཔེ་ཁྲིད་མཁན་ཁོ་རང་ཚོ་ཁྲིད་དུས་ཙམ་པ། ཅིག་ཁོ་རང་ནམ་རྒྱུན་ནས་སློབ་གྲྭ་ལ་ཡོད་དེ་ན་ནོཊ་སི་ལབ་ནས་བྲིས་ནས་ཅིག་སྦྱང་ཡ་ཞིག་ཡོད། འདི་འོ་དེ་དུས་རྒྱུན་གོམས་གཤིས་ཡོད་ཙང་། ཨ་ནི་འདི་ཁོ་རང་ཚོ་ཅིག་བྲིས་ནས་རྗེས་ལ་རྩོད་པ་ལ་ཨ་ནི་འཁྱེར་ནས་ཁོ་རང་ཚོ་ངག་ཐོག་ཐོག་ནས་མ་སྦྱང་བ་བྱས་འདི་ལྟ་ནས་ཅིག་རྩོད་པ་རྩོད་ཡ་དང་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ལགས་སོ། བཀའ་དྲིན་ཆེ། འདི་རྗེས་ལ་ཡ་རྒན་གྲགས་པ་བསྟན་འཛིན་ལགས་ལ་ཡ་ངས་བཀའ་འདྲི་ཞུ་ཆོག་པ་ཅིག་ལགས་སོ། ད་ང་རང་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་ན་ནིང་དང་ད་ལོ་འདི་བ་དངོས་སུ་མཉམ་ཞུགས་བྱས་བསྡད་མཁན་ནི་སློབ་ཕྲུག་དེ་ཚོ་ལ་ནི་དཔེ་ཁྲིད་ཁྲིད་ཡས་ཀྱི་ནི་གོ་སྐབས་ཅིག་བྱུང་སོང་། ནི་ད་ང་ལ་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ག་རེ་བྱུང་སོང་ལབ་པ་ཡིན་ན། ནི་ཕྲུ་གུ་དེ་ཚོ་ཐ་སྙད་དེ་དཀའ་ངལ་འཕྲད་ཀྱི་འདུག་ཐ་སྙད། ཐ་སྙད་ལབ་དུས་ཙམ་པ་གཙོ་བོ་དེ་ད་དཔེ་ཆ་གི་ཐ་སྙད་བྱས། ནི་ད་དེང་སང་གི་སྤྱི་ཚོགས་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་ང་ཚོས་སྐད་ཆ་བཤད་དུས་ཡིན་ན་འདྲ། ད་ང་ཚོ་ཡི་ད་ནམ་རྒྱུན་ནས་ཡིན་ནའི་སློབ་ཚན་སྦྱང་དུས་ཡིན་ན་འདྲ་སྐད་ཡིག་གཞན་པ་མང་པོ་ཞིག་དང་ད་ འབྲེལ་ནས་མར་ང་ཚོས་ཨ་ནི་ད་སློབ་སྦྱོང་ཅིག་བྱེད་ཡ་མཚོན་པ་ལ་སོགས་པ་རེད། ཨ་ནི་སྐད་ཆ་བཤད་དུས་ཡིན་ན་ཡང་སྐད་ཡིག་འདྲ་མི་འདྲ་ཨ་ནི་སྐད་ཆ་འདི་ཚོ་ཨ་ནི་ང་ཚོས་ཐ་སྙད་འདི་ཚོ་བེད་སྤྱོད་ཏྲེ་ཏྲེ་བཏང་ནས་མར་སྐད་ཆ་བཤད་དུས་ཙམ་པ་ཕྲུ་གུ་འདི་ཚོ་ལ་ཐ་སྙད་འདི་ཏིས་དཀའ་ངལ་འཕྲད་ཀྱི་འདུག་ཆོས་ཚིག་འདི་ཆོས་ཚིག་འདི་ཆོས་ཚིག་བྱས་ཨ་ནི་དཔེ་ཆ་གི་ཐ་སྙད་འདི་ཚོ་ཏིས་དཀའ་ངལ་འཕྲད་ཀྱི་འདུག་དེ་བྱས་ནས་ཨ་ནི་གཙོ་བོ་འདི་ད་ཐ་སྙད་འདི་ཏིས་ཕྱུག་པོ་བཟོ་བ་ཡིན་ན་ཨ་ནི་ཕྲུ་གུ་འདི་ཚོ་ལ་ད་འདི་དཀའ་ངལ་འདི་འཕྲད་ས་མ་རེད་དྲན་གྱི་འདུག་འདི་བྱས་ནས་ཨ་ནི་ད་འདི་ཐ་སྙད་འདི་ཏིས་གལ་ཆེན་པོ་འདྲ་པོ་ཆགས་བསྡད་ཤག་ལགས་སོ། ལགས་སོ། ལགས་སོ། བཀའ་དྲིན་ཆེ། ད་འདི་དང་འབྲེལ་བྱས་ངས་རྒན་གྲགས་པ་བསྟན་འཛིན་ལགས་ལ་ཡང་མུ་མཐུད་ནས་བཀའ་འདྲི་ཞུ་ཆོག་པ་ཅིག་ད་རྣམ་པ་ཚོས་ཀྱིས་ད་ཐེངས་འདི་གི་ལས་གཞི་འདི་ད་མཇུག་སྒྲིལ་ཟིན་པ་རེད། ད་ཡང་རྣམ་པ་ཚོས་མ་འོངས་ཀྱི་འཆར་གཞི་དེ་འདྲ་ག་རེ་ག་རེ་ཡོད་ན། ནི་ད་མ་འོངས་པ་ནས་ད་ང་ཚོས་ད་འདི་བ་ཨ་ནི་ཕྲུ་གུ་དེ་ཚོ་ཁྲིད་བྱས་ཨ་ནི་བཞུགས་ས་གི་དཀའ་ངལ་དེ་མེད་པ་ཡིན་ན་ཨ་ནི་མ་འོངས་པ་ནས་ཨ་ནི་ང་ཚོས་ད་ཕྲུ་གུ་50་ཙམ་མ་ཡིན་པ་བྱས་ཨ་ནི་50་ལས་ལྷག་ཨ་ནི་60་70་ད་ག་ཚོད་ད་ང་ཚོ་འདི་བ་ཨ་ནི་ཁྲིད་བྱས་ཨ་ནི་ད་གོ་སྒྲིག་ཞུ་ཐུབ་ན་ད་རང་ཨ་ནི་ཕྲུ་གུ་འདི་ནི་མང་པོ་ཁྲིད་ཀྱི་ཨ་ནི་ད་འཆར་གཞི་འདྲ་པོ་ཞིག་ཡང་ཆགས་བསྡད་ཡོད། ཨ་ནི་མ་ཟད་ཨ་ནི་ད་ལྟ་ང་ཚོ་ད་སཱི་ཤེས་ཡོན་གྱི་སློབ་གསོ་འདྲ་པོ་ཞིག་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་ད་ད་ལྟའི་ཚོད་དེ་ལ་ང་ཚོ་ད་སཱི་ཤེས་ཡོན་གྱི་ཨ་ནི་སློབ་ཚན་འདི་ད་ཕྱི་ལོགས་འདི་བ་ནས་ཨ་ནི་སཱི་ཤེས་ཡོན་གྱི་ཨ་ནི་ཉམས་མྱོང་དང་ཨ་ནི་ཟབ་སྦྱོང་ལ་ཕེབས་མྱོང་མཁན་གྱི་ཨ་ནི་མཁས་པ་དེ་ནས་ཨ་ནི་ད་ང་ཚོ་འདི་བ་གཟའ་ཉི་མ་ལ་གདན་འདྲེན་ཞུས་བྱས་ཁོང་ཚོས་ཀྱི་ཨ་ནི་སཱི་ཤེས་ཡོན་གྱི་ཨ་ནི་སློབ་གསོ་སྤྲད་དེ་མ་གཏོགས་དམིགས་བསལ་གྱི་ད་ཉི་མ་གཅིག་གི་ད་ང་ཚོའི་སློབ་གསོ་ཡི་བརྒྱུད་རིམ་ཅིག་ཡོད་ར། འདི་ནང་ལོགས་ལ་ད་ང་ཚོའི་སཱི་ཤེས་ཡོན་གྱི་ཨ་ནི་སློབ་གསོ་བྱེད་ཀྱི་ཨ་ནི་ད་སློབ་གསོ་སྤྲད་ཀྱི་ལག་རྟགས་འདི་ད་ལྟ་བར་དུ་ཆད་མེད། ཨ་ནི་ད་འདི་བྱས་ནས་ཨ་ནི་ད་ང་ཚོ་མ་འོངས་པ་ནས་ད་ལོ་རྗེས་མ་ཡང་མ་ད་མ་འོངས་པ་ནས་ད་ང་ཚོ་ད་ག་རང་ཨ་ནི་སཱི་ཤེས་ཡོན་གྱི་སློབ་གསོ་ཁོ་རང་ད་ག་རང་ཉིན་ཞག་ཕྲུགས་གཅིག་གི་ཨ་ནི་ད་ཕྲུ་གུ་འདི་ཚོ་ལ་སློབ་གསོ་སྤྲད་ཡ་གི་ཨ་ནི་སྦྱོང་བརྡར་འདི་ནང་ལོགས་ལ་ང་ཚོ་ད་ག་རང་ཨ་ནི་ལག་བསྟར་བྱེད་ཀྱི་ཨ་ནི་ང་ཚོ་དམིགས་ཡུལ་འདྲ་པོ་ཞིག་ཆགས་བསྡད་ཡོད། ཨ་ནི་ད་མཐའ་མའི་ཆ་དེ་ལ་ཨ་ནི་ད་གཙོ་བོ་དེ་ད་ང་ཚོའི་ལས་གཞི་དེ་ཨ་ནི་གོང་ས་ད་དེ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་སྐྱབས་མགོན་རིན་པོ་ཆེ་མཆོག་བྱས་ཨ་ནི་ད་ལ་དྭགས་ལ་ཨ་ནི་ད་བཀའ་དྲིན་ཆེ་བའི་ཨ་ནི་ཞིང་གཤེགས་དམ་པ་ཨ་ནི་སྐྱབས་རྗེ་རྒྱལ་སྲས་བ་ཀུ་ལ་རིན་པོ་ཆེ་མཆོག་ཨ་ནི་ཁོང་གཉིས་ཀྱི་ཨ་ནི་དགོངས་གཞི་གཙོ་བོ་དེ་ཨ་ནི་ད་རིགས་ལམ་དང་ཨ་ནི་ནང་ཆོས་དེ་ཚོ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྐྱ་སེར་ཕོ་མོ་ཡོངས་ལ་ཨ་ནི་ད་ང་ཚོ་ད་སྦྱང་དགོས་ཡ་གི་ཨ་ནི་ཁོང་ཚོའི་ཨ་ནི་ཐུགས་དགོངས་དང་ཨ་ནི་ཁོང་ཚོ་ཡི་ཨ་ནི་ད་ཐུགས་དགོངས་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོས་ད་ག་རང་ལག་བསྟར་བྱས་ནས་ཨ་ནི་མ་འོངས་པ་ཡིན་ན་ཡང་ད་ང་ཚོའི་ད་ལས་གཞི་དེ་ཨ་ནི་མུ་མཐུད་ནས་ཨ་ནི་ད་གོ་སྒྲིག་ཞུ་ཡ་གི་ཨ་ནི་ང་ཚོས་འབད་བརྩོན་བྱེད་ཀྱི་ཡིན་ལབ་ནས་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། སློབ་མ་ཚོ་ལ་ཡ་ད་ཅིག་ཡང་ངས་དྲི་བ་ཞུ་ཡ་ལ་ཡ་ད་འདི་རིགས་ལམ་སྦྱོང་བརྡར་འདི་སྦྱང་བའི་སྐབས་སུ་ཡང་ཅིག་སློབ་མ་ཚོ་ངོས་ནས་རིགས་ལམ་སྦྱང་དུས་དཀའ་ངལ་ཆེ་ཤོས་ག་འདྲ་ཞིག་འཕྲད་ཀྱི་འདུག་དེ་ནས་རིགས་ལམ་སྦྱང་ས་ནས་ཚང་མའི་སང་དཀག་སྤེ་ཙོགས་ཤིག་ཞུ་ན། མཚན་གཞི་རྩོད་པ་རྩོད་ཟ་ན། ཅི་ཏོང་ཞིག་མཚན་གཞི་དང་བཅས་པོ་ཙ་པིག་དཀག་ས་རིག་ཡ་ལ་ཡ་ལེ། དེ་དེ་ན་ཙ་པིག་དཀག་ས་རིག་རག་ལེ། ཨ་ནི་ལགས། དེ་ནས་ཚེ་བརྟན་དབང་མོ་ལགས། ང་དཀག་སྤོ་ད་མ་ལབ་ཆོས་ཡོང་ཅེས་མ་ན་ལེ་རྒྱུན་ཆགས་གསུམ་པ་བློ་འཛིན་བྱ་ལ་ཙ་པིག་དཀག་སྤོ་ཆ་རག་ལེ། ཨ་ལེ་བློ་འཛིན་པོ་ཁག་པོ་ཆ་རག་ཨ་ལེ། ཨོ་ཙ་པིག་ཞིག་དཀག་སྤོ་ཆ། ཨོ་ཁེ། དེ་ནས་ཡེ་ཇེས་དབང་མོ་ལགས། What is your biggest challenge while studying རིགས་ལམ? While I debate with my classmates, the most challenging thing is going deep into the topic. ནི་ཐེག་ཆེན་ལགས། What is your biggest challenge? The biggest challenge for me is memorizing spiritual, memorize spiritual texts. ཨོ་ཁེ་ལགས་ཡ། འོ་ཐུགས་རྗེ་ཆེ། ཨ་ནི་མཐའ་མ་འདི་ལ་ཡ་རྒན་བློ་བཟང་ཕུན་ཚོགས་ལགས་ལ་ཡ་ངས་བཀའ་འདྲི་ཞུ་ཆོག་པ་བྱེད། ད་རྒན་བློ་བཟང་ཕུན་ཚོགས་ལགས་ད་ཅིག་ལོ་མང་པོ་ཞིག་ནས་ར་ལ་དྭགས་ནས་འདུག་ད་ཚུར་རྒྱ་གར་ལྷོ་ཕྱོགས་ལ་སློབ་མ་འདི་གའི་ཁྲིད་གནང་བྱས། ཨ་ནི་ཁོ་རང་ཚོ་ལ་རིགས་ལམ་སྦྱོང་བརྡར་ཙམ་མ་ཟད་སྐད་ཡིག་རེད། ནང་ཆོས་ངོ་སྤྲོད་རེད། བཟང་སྤྱོད་དེ་འདྲ་ད་བསླབ་དགོས་ར་ལ། རྒན་ལགས་ཀྱིས་ཡང་ད་ཕ་ད་ལྟ་ལ་དྭགས་ལ་བཞུགས་མཁན་ཕ་མ་མང་པོ་ཡོད་ར། ད་ཅིག་ད་ལྟ་བར་དུ་ཁོ་རང་ཚོ་གི་ཕྲུ་གུ་དེ་འདྲ་བཏང་མ་མྱོང་ངས། ཁོ་རང་ཚོ་ལ་ཁྱེད་ཅིག་གསུང་ཡས་དེ་འདྲ་ཁྱེད་ཡོད། ད་ངེད་ཀྱིས་ད་ལོ་བདུན་བརྒྱད་ནང་ལ་ཕྲུ་གུ་ཁྲིད་དུས་ཙམ་པ་ལ་ངེད་ཀྱིས་དོ་སྣང་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་ག་རེ་བྱུང་སོང་ལབ་པ་ཡིན་ན། ད་ལྟ་འདི་བ་ནས་འདི་ནང་ལ་མཉམ་ཞུགས་ཟླ་བ་གཅིག་གི་ཟབ་སྦྱོང་དང་དེ་ནས་ཅིག་འདི་ནང་ལ་མཉམ་ཞུགས་བྱེད་དུས་ཙམ་པ་ལ། དེ་ཕྲུ་གུ་དེ་ཀ་གདེང་ཚོད་དང་ཧམ་པ་དང་དེ་ནས་ཀ་སྤྱོད་ལམ་ཀུན་སྤྱོད་དེ་ཚོ་ཅིག་ཡག་པོ་འདྲ་བོ་ཅིག་མཐོང་སོང་། དཔེར་ན་འདི་ནས་ལ་དྭགས་ལ་ཁྲིད་དུས་ཁྲིད་ནས་ང་སློབ་གྲྭ་ལས་ཀ་བྱེད་དགོས་རེད། སློབ་གྲྭ་ནང་ལ་དེ་ནས་ཅིག་ཚན་རིག་འདྲ་ཚན་རིག་ཡིན་པ་ཡིན་ན་འདྲ། རྩེད་མོ་གི་ད་གེམ་སི་འདྲ་བོ་དེ་འདྲ་ཡིན་ན་འདྲ། ག་རེ་ཡིན་ན་མཉམ་ཞུགས་བྱེད་མཁན་གཙོ་བོ་འདྲ་བོ་དེ་འདི་བ་ལ་ཁྲིད་མཁན་ཕྲུ་གུ་དེ་ཚོ་ཆགས་བྱེད་ཐུབ་ཀྱི་འདུག་ཁོང་ཚོ་ཡི་རོ། འདི་ནང་བཞིན་ད་ནང་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་ད་ཞུ་བ་ཡིན་ན། དཔེར་ན་ཁོང་ཚོ་ཁ་འདོན་དགེ་སྦྱོར་བྱེད་ཡ་དང་ད་ཅིག་སེམས་པ་བཟང་པོ་བྱེད་ཡ་དང་དེ་ཚོ་དཔེ་ཕན་ཐོགས་ཆེན་པོ་འདུག་རོ། དེ་ནས་འདི་ནང་བཞིན་ཡང་ཁོ་རང་ཚོ་ཕ་མ་དེ་ཚོ་ཡིན་ན་དེ་ཅིག་ལབ་ཀྱི་འདུག་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ངའི་ཕྲུ་གུ་སྔ་མ་ཡིན་ན་དཔེ་རླུང་ཚ་པོ་ཡོད། ང་མཉམ་དུ་སྐད་ཆ་ཡང་བཤད་རོགས་བྱེད་ཀྱི་ཡོད་མ་རེད། ཕ་མ་མཉམ་དུ་དུས་ཚོད་ཁྱོན་ནས་བཏང་གི་ཡོད་མ་རེད། ད་འདི་ནང་ལ་མཉམ་ཞུགས་བྱས་ནས་དཔེ་ཕྲུ་གུ་ཁོ་རང་དཔེ་འགྱུར་བ་ཤུགས་ཆེན་པོ་ཤུགས་ཡོང་གི་འདུག་ཟེར་བ་ཁོང་ཚོ་གིས། ད་དེ་ནས་ཙམ་པ་ལ་ད་ཅིག་ངེད་ཀྱི་ད་དེ་འདྲས་ཀྱི་ད་དཔེར་ན་དེང་སང་སྤྱི་ཚོགས་ནང་ལ་ལ་དྭགས་ཡིན་ན་འདྲ་ག་བ་ཡིན་ན་ད་ཅིག་ཕྲུ་གུ་དེ་ཚོ་དགུན་ཁའི་གུང་སེང་སྐབས་སུ་ཁྲིད་དགོས་ར། ཁྲིད་ཡ་ཁྲིད་དུས་ཁྲིད་ཡ་དེ། ད་སློབ་གྲྭ་ལ་གུང་སེང་ཡོད་དུས་ཙམ་པ་ལ་ཕྲུ་གུ་ཚོ་ཡར་མར་འཆམ་བྱས། དེ་ནས་རྩེད་མོ་གང་བྱུང་མང་བྱུང་རྩེ། དེ་ནས་ཟ་ཡ་འདྲ་མི་འདྲ་ཌྲག་སི་དང་ད་ཨེ་ཌིག་ཤན་བྱ་ཡ་དང་དེ་ནས་ཆང་འཐུང་ཡ་དང་དེ་འདྲ་གི་ཅིག་དཀའ་ངལ་མང་པོ་ཞིག་འཕྲད་འདུག་བ། འདི་དཀའ་ངལ་དེ་ཚོ་ལ་ད་དཔེ་ཤུགས་ཆེན་པོ་སྐྱོབ་པའི་བཟོ་འདྲ་ཅིག་ཆགས་འདུག་ར། འདི་ནང་ལ་སླེབས་དུས་ཡོང་དུས་ཙམ་པ་ལ་གཅིག་ནི་རིགས་ལམ་ཅིག་གོ་རྟོགས་སྤེལ་དགོས་རེད། གཅིག་ནི་ཁོ་ཚོ་ནང་ཆོས་གོ་རྟོགས་སྤེལ་དགོས་རེད། གཅིག་ནི་སྤྱོད་ལམ་ཡར་རྒྱས་འགྲོ་དགོས་རེད། གཅིག་ནི་ད་ལྟ་ངས་ཞུ་བ་ན་དེང་སང་སྤྱི་ཚོགས་ནང་ལ་ད་དངོས་ཡོད་གནས་ཚུལ་དེ་ག་རེ་ཟེར་ན་ད་ཕྲུ་གུ་ཚོ་ཅིག་ར་བཟི་ཡ་དང་ཆང་འཐུང་ཡ་དང་ཌྲག་འཐུང་ཡ་ད་དེ་ཀོ་མོན་འདྲ་བོ་ཅིག་རེད་དོ། ང་ཚོ་ཀ་བ་ལྟ་ན་འོ་དེ་ཚོའི་དཀའ་ངལ་མང་པོ་ཞིག་ནས་ཐར་འགྲོ་གི་འདུག་ར། ཡང་དེང་སང་བྱས་པ་ཡིན་ན་སྤྱིར་བཏང་བྱས་ན་ད་ཕ་མ་དེ་ཚོ་གིས་ཅིག་འཚང་ཁ་འདྲ་བོ་བརྒྱབ་ནས་ད་བཏང་ཡ་འབད་བརྩོན་བྱེད་དགོས་རེད། ཡིན་ན་ད་ཧ་མ་གོ་ཡ་ཕ་མ་དེ་འདྲའི་རྒྱུས་མེད་མཁན་དེ་འདྲའི་ཕ་མ་དེ་འདྲ་ཡིན་ན་ད་ངས་ཞུ་བ་འདྲ་བོ་ག་རེ་ཡིན་ལབ་པ་ན། འདི་འདྲ་གི་ད་ཅིག་ལས་རིམ་ནང་ལ་དེ་རིང་གི་མཛད་རིམ་ནང་ལ་དེ་ནས་ཅིག་ཕྲུ་གུ་དེ་ཚོ་གང་མང་མང་བཏང་ཐུབ་ན། དེ་ང་རང་ཚོ་ཅིག་བོད་པའི་སྤྱི་ཚོགས་ཡིན་ན་འདྲ་དེ་ལ་དྭགས་ཀྱི་སྤྱི་ཚོགས་ཡིན་ན་འདྲ་ད་སྤྱི་ཚོགས་ག་རེ་ནང་ད་ཅིག་ཕྲུ་གུ་སེམས་ཁམས་ཡར་རྒྱས་འགྲོ་ཡ་དང་། ད་ཅིག་ནང་ཆོས་གོ་རྟོགས་སྤེལ་ཡ་དང་རིགས་ལམ་ཡར་རྒྱས་འགྲོ་ཡ་དང་ཆ་ཚང་ལ་ཕན་ཐོགས་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་འདི་འདྲ་གི་གང་མང་མང་བཏང་ཐུབ་ན་ཡག་པོ་འདུག་ལབ་ནས་ངས་དེ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། འདི་ག་རང་ང་ཚོ་ལས་རིམ་མཇུག་སྒྲིལ་ཡ་ཡིན། རྣམ་པ་ཚོ་ལྷན་རྒྱས་ཚང་མ་ལོ་ལ་ཡ་ང་ཚོ་ལས་རིམ་ནང་ལ་མཉམ་ཞུགས་གནང་བ་དང་བགྲོ་གླེང་ལྷུག་པོ་གནང་བ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སོ།